པ་ལ། ཨོ་དེ་དེ། མ་ཉན། ཕས། दोस्त। ཚང་མ་ལ་འགྲོ་ག་ནང་མི་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཁྱེད་རྣམ་པ་ད་རྒྱབ་ལོགས་ཚང་མ་མཐོང་གི་ཡོད་ཀྱི་རེད། ད་སུའི་ཙི་ལན་ལ་གངས་ཞེ་པོ་བབས་ཤག་ཨ་ནི་འདི་ས་ཆ་འདི་ཆ་བཞག་ན་འདི་ངེད་ཀྱི་ད་ལྟ་ང་ཚོ་ས་གནས་ཀྱི་ཨ་ནི་འདི་ཚོ་ཚང་མ་ཅིག་བརྙན་ཐུང་ཞིག་བཏོན་ཡོད་རེད། འདི་ག་ཅིག་མཐོང་སྟངས་དང་ཚང་མ་ཨ་ནི་ས་ཆ་འདི་འགྲོ་བས་ན་ད་ག་རང་རེད། ཡིན་ནའི་ད་དེ་རིང་དམིགས་བསལ་ག་རེ་ཡིན་ལབ་ན་གངས་བབས། ཨ་ནི་གནམ་གཤིས་ད་ལྟ་ཡག་པོ་འདུག་ར། ཨ་ནི་གཙང་མ་བྱས། ཨ་ནི་ཁོར་ཡུག་དེ་སྙིང་རྗེ་མོ་ཞེ་པོ་མཐོང་གི་འདུག་ཨ་ནི་འོ་འདི་བྱས་ན་ད་འདི་སྔོན་ལ་ང་ཚོ་འདི་ལ་འདྲེ་གངས་མ་བརྒྱབ་སྐབས་སུ་དེ་འདྲ་སྐོར་ར་ཞིག་རྒྱག་ག་ལེན་ཡིན་ར། འོ་འདི་དུས་ཨ་ནི་ད་ལྟ་དཔེར་ན་དེ་ཆུ་དང་དེ་འདྲ་རྡོ་ཡ་དེ་ལ་ཨ་ནི་མི་མང་པོ་ཅིག་དཔེར་ན་འཁྱག་པ་ནང་ལ་ཨའི་སི་བཱཐ་བྱེད་ཀྱི་འདུག་འོ་འདྲ་བྱེད་མཁན་མང་པོ་ཞིག་འདུག་ར། ཨ་ནི་ང་ཚོས་འོ་འདི་དུས་ངའི་ཨ་ཕ་ཡིས་ལབ་ས། ད་ལྟ་ངའི་ཧས་བྷེན་གྱི་ཁྱོ་ག་གིས་ཁོ་གིས་ལབ་ན་འོ་འདི་ཨའི་སི་བཱཐ་འདི་བྱེད་ན་ཡག་པོ་འདུག་ལབ་ས། འོ་འདི་དུས་ང་ཚོ་སྤུ་གུ་དང་ཚང་མ་མཉམ་དུ་འོ་འདྲ་དེ་བྱེད་ལ་འགྲོ་བྱེད་ན་བྱེད་ཡ་རག་མ་སོང་ར། ད་དེ་རིང་ཁོ་འོ་འདི་ཨ་ནི་འཁྱག་པ་ནང་ལ་ཨ་ནི་གཟུགས་པོ་ཚང་མ་འདུག་འཛུལ་ནས་ཨ་ནི་ཨའི་སི་བཱཐ་བྱེད་ཀྱི་ཡིན་ལབ་ས་ར། ད་ཡིན་ནའི་དེ་རིང་ད་དངོས་གནས་བྱས་ན་གངས་རྒྱག་གནམ་གཤིས་གྲང་མོ་ཞེ་པོ་འདུག་ར། ཨ་ནི་ངས་ད་བྱེད་ཐུབ་ས་རེད་ལབ་ཡིན་པ་དངོས་གནས་ཀྱི། ཁོ་འོ་འདི་ཡིན་གཅིག་མིན་གཅིག་ལྟ་ཚོད་ཞིག་ལྟ་གི་ཡིན་ཟེར་ར། ཁ་ཅིག་འདི་གཟུགས་པོ་ལ་ཕན་པོ་ཡོད་རེད་ལབ་ཀྱི་འདུག་ཡ། མི་མང་ཆེ་གིས་ཨའི་སི་བཱཐ་དེ། ཨ་ནི་ང་ཚོ་མཉམ་དུ་གཅིག་ལྟ་འོ་ར། ད་ཁོ་བྱེད་ཐུབ་ཀྱི་འདུག་མི་འདུག་ག་འདྲས་འགྲོ་ཞིག་འདུག་ཨ་ནི་ང་ཚོ་ད་ལྟ་ཨ་ལས་ད་ཚང་མ་འཁྱག་པ་ཆགས་དེ་འདྲས་བསྡད་ཤག་ཡིན་ནའི་ད་ཨའི་སི་བཱཐ་བྱེད་པ་ལ་དང་པོ་གྲ་སྒྲིག་བྱེད་དགོས་འདུག་འཁྱག་པ་བཅག་ཡ་དང་འདི་ཚོ། ཨ་ནི་ཕེབས་དང་ང་ཚོ་མཉམ་དུ་ཞིག་ལྟ་འོ་ཁོ་ག་འདྲས་བྱེད་ཀྱི་འདུག་ཨོ་ད་དེ་ང་ཚོ་དེའི་ས་ཆ་ཁ་སང་འདི་སྔོན་ལ་སྟོན་རྒྱུ་ད་ག་རང་རེད། འདི་ལ་སླེབས་ཟེར་བ། ཨ་ནི་ང་ཚོ་ཚང་མ་མཉམ་དུ་ཡིན་ད། ཁྱེད་ཚོ་གཅིག་གཟིགས་དང་། ཨ་མ་གང་ད་ཐུག་ག་ལ། ཨོ་ད་དེ་ང་ཚོ་དེ་ས་ཆ་ལ་སླེབས་ཟེར་བ། ད་ཁ་སང་འདི་སྔོན་ལ་ང་ཚོ་གི་འདི་ཚང་མ་ཁོར་ཡུག་ཚང་མ་ཁྱེད་ཚོ་ལ་གཅིག་སྟོན་ཚར་རེད། ཡིན་ནའི་ད་དེ་རིང་དམིགས་བསལ་གྱི་གངས་རྒྱག་དེ་འདྲ་སོང་ཙང་ཨ་ནི་དེ་འགྲོ་ཡིན་ན་ད་ཁོ་ད་ལྟ་ངའི་ཁྱོ་ག་གི་ཨའི་སི་བཱཐ་བྱེད་ཀྱི་ཡིན་ལབ་སོང་ཡ། ད་འོ་འདི་ཨ་ནི་ཨའི་སི་བཱཐ་བྱེད་ས་དེ་ས་ཆ་འདི་རེད། ཨ་ནི་ཁ་སང་འདི་སྔོན་གྱི་འགྲོ་ཡིན་ན་འོ་འདི་དུས་དེ་ལ་ད་དབྱིན་ཇི་དེ་འདྲའི་འཁྱག་པ་ནང་ལ་འཛུལ་ཡོད་དེ་འདྲའི་གཟུགས་པོ་བཀྲུས་ནས་བསྡད་མཁན་མང་པོ་འདུག་ར། ཨའི་སི་བཱཐ་བྱེད་ནས་འོ་འདི་དུས་ད་ངའི་ཁྱོ་ག་གིས་ལབ་ས་ཁོ་དེ་འདྲ་བྱེད་ཀྱི་ཡིན་ལབ་ས་ར། ཡིན་ནའི་ང་འོ་འདི་དུས་ད་མ་བྱེད་ད་ལྟ་ཡོང་མ་རེད་འགྲོ་ངས་ལབ་ཡིན་པ། ད་དེ་རིང་ཡང་ཁ་སང་ང་གཉིས་འདི་པར་ཡོང་དུས་ཡང་ཁོ་བྱེད་ཀྱི་ཡིན་ལབ་ས་ཡ། ད་ངས་ད་ད་ལྟ་ད་དགོང་དག་རེད་དོ་འདི་ཡག་པོ་ཡོད་མ་རེད། ད་དེ་རིང་ཡང་བྱེད་ཀྱི་ཡིན་ལབ་བསྡད་ཡོད་འདུག་ར། ཁོ་རང་འདི་འདོད་པ་ཤུགས་ཆེན་པོ་ཞིག་འདུག་ཨ་ནི་ཁོ་རང་ཡང་འདི་འདྲའི་སྒང་ལ་འདི་གཟུགས་པོ་ལ་ཕན་པོ་ཡོད་རེད། འདི་འདྲའི་མང་པོ་ཞིག་ཧ་གོ་གི་འདུག་ར་ཡ། ཨ་ནི་ད་ངས་ལབ་ཡིན་པ་གངས་རྒྱག་ཤག་ཨ་ནི་གནམ་གཤིས་འདི་འདྲའི་གྲང་མོ་འདུག་ར། ཨ་ནི་དངོས་གནས་བྱེད་ཐུབ་ས་རེད་ལབ་ཡིན། ད་ཁོ་བྱེད་ཀྱི་ཡིན་ལབ་ནི་ཤོར་ཤོར་རེད་ཤག་ཨ་ནི་ངས་ལབ་ཡིན་པ་ཨ་ནི་འདི་ཁྱོད་གལ་སྲིད་བྱེད་ན་ང་ཡང་མཉམ་དུ་བརྙན་ཐུང་ཅིག་བཟོ་དགོས་ལབ། ཁ་ཅིག་ཡང་མི་དེ་དཔེར་ན་ཆ་བཞག་ན་ད་ཁྱེད་ཚོ་ཧ་མཐོང་གི་རེད་བ་ཡ། མཐོང་ཡང་སོ་སོ་དེ་འདྲའི་སྐད་ཆ་སྐོར་འགྲོ་ཏིས་མཐོང་གི་རེད། ཡང་དེ་ཁེ་ཕན་འགྲོ་ད་ག་རེ་ཡིན་ནའི་དེ་འདྲ་ཡང་ཏིས་ཧ་གོ་གི་རེད་ཡ། ངས་འོ་འདི་བྱས་ན་ནི་ཁྱོད་བྱེད་ཀྱི་ར་ང་བརྙན་ཐུང་བཟོ་དགོས་ལབ་ཡིན་པ། ཨ་ནི་འོ་འདི་བྱས་ན་ད་དེ་ད་དེ་འདྲ་འགྲོ་ཡིན་ན་སྟབས་ཡག་ག་ཅིག་ལ་ད་ད་ལྟ་མི་ཅི་ཡང་མི་འདུག་འོ་འདི་ད་ཏིས་གུ་ཡངས་པོ་དེ་ཡང་མི་ཡོད་ན་ཅག་སེང་གོ་ད་གཞན་པ། འོ་འདི་རེད། ཨ་ནི་ང་ཚོ་མཉམ་དུ་ཅིག་ལྟ་འོ་ར། ད་ཆུ་འདི་ད་དེ་འཁྱག་པ་དེ་ཚོ་ཨ་ལས་མར་བཅག་འོ་འདུག་གཞི་ནས། ཨ་ནི་ལྟ་གི་ལྟ་གི་བྱེད་གོ། ཨོ་ད་དེ་རིང་ང་ཚོ་འགྲོ་ཡིན་ན་དེ་ཨ་ནི་སང་ག་ལན་ས་གནས་ག་ཅིག་གནམ་གཤིས་ལ་ལྟ་ན་ཡ་དེ་རིང་ནི་མའི་ནས་5་རེད་ཤག་ཡ། ཨ་ནི་ད་ལྟ་5་རེད་ཤག་ཨ་ནི་ཇུས་ནས་ཨ་ནི་4་ཆགས་ཀྱི་འདུག་ད་འོ་འདྲ་རེད་ཤག་གྲང་ཚད་འདི་ཡིན་ན་ད་མར་ཉུང་ཉུང་བྱས་ནས་4་དང་5་འགྲོ་བསྡད་ཀྱི་འདུག་དེ་རིང་ད་འདི་གྲང་མོ་རང་ཨ་ནི་ད་ལྟ་ནས་གྲང་གི་འདུག་ཨ་ནི་ཁོ་ག་འདྲས་བྱས་ན་གང་ཤེས་ར། ཨ་ནི་ང་ཚོ་ཚང་མ་མཉམ་དུ་ཅིག་ལྟ་བ་ར། ད་ད་ལྟ་ཡིན་ན་དེ་ད་གང་འདི་འཁྱག་པ་བྱས་ཨ་ནི་ད་ལྟ་དེ་དེ་ཕེ་ད་ང་ཚོ་ཁོ་ཚོ་ལ་མཉམ་དུ་ཞིག་བསྟན་ད་དེ་འཁྱག་པ་དེ་ཚོ་དེ་མཁྲེགས་པོ་ཞེ་པོ་འདུག་ད་ལྟ་གཞི་ནས་ད་དེ་ཚོ་དེ་བཅག་ཡ་རེད་ད་འདུག་ཨ་ནི་བཅག་ར། ཨ་ནི་གཞི་ནས་ང་ཚོ་དེ་ཚང་མ་བཅག་ཨ་ནི་ས་ཆ་བཟོས། ཁོ་དེ་ནང་ལ་ག་འདྲ་བྱེད་ཀྱི་འདུག་མཉམ་དུ་ཅིག་ལྟ་གོ། ཨོ། ད་དེ་ཧ་ལས་འཁྱག་པ་ནང་འཛུལ་ཡས་ལ། འཁྱག་པ་བཅག་འོ་འདུག་ད། ག་ལེ་བྱེད། ཨ་མ། མཁྲེགས་པོ་འདུག་ཨ་ཆུ་འཐུང་། ཨ་ཆུ་འཐུང་། ག་ལེ་ག་ལེ་མར་འཛེགས་ཡོང་དོ་ཀུ་ཅི། ག་ལེ་ཅིག་ཡ་ད་གཞན་པ་དེ་ཆེ་བ་དེ་སྐ། ད་ལོ་བསྟན་པས་མ་གྲང་གི་མི་འདུག་ཨ་ནི་གྲང་དུ་ཤི་ས་རེད་དེ་ད། ཡ། ད་ས་པད་མ་ལགས། ཤོག་དེ་ཨ་ཕ་དེ་ཅི་ཤོག་ཤི་དུ་ད། པད་མ་ལགས་ཤོག་ཁོ་གཉིས་དེ་ལྟད་མོ་ལྟ་དེ་ཤི་ཐང་གི་ནི། པད་མ་ལགས་ཨ་ཕ་ཆི་ཏུ་གི་རེད་བསམ་གི་ད། ཁོ་གཉིས་འདི་ན་འཛུལ་གྱིན་ལ་ནི་ཡ་ཨ་ཕ་འཛུལ་གྱིན། ཨ་ཕ་འཛུལ་གྱིན་ལ་ར་ཁོ་གཉིས་དེ་འཛུལ་གྱིན་ལ་དེ་ཤི་ངས་འདི་ཡོང་མ་ལེན་པ་ད་ད་ཁོ་གཉིས་ཏིས་ཆུང་འདྲ་ར་ད་ས་ཏིས་ཆེན་པོ་ཆགས་ན་ཆི་ལ། Vielleicht. ད་ས་པད་མ་ལགས་ཨ་མ་ལགས་ཨ་ཕ་ཆི་ཏུ་གི་རེད་བསམ་གི་ད། ཨ་ཆུ་ད་གྲང་ས་རེད། My God. ཡ། རྐང་པ་གཅིག་པུ། ང་ཆེ་ཀུ་ཤི་ད་གྲང་ནི་ཤི་ས་རང་ཡིན་ན་ད། ཡ། ཨ་ཆུ། ཨ་ཆུ་ཏིང་དང་པོ་རྐང་པ་ལ་ཆུ། པད་མ་ལ་འདི་ཨ་ཕ་ལ་ཨ་ཅོ་སྤྲད་ད། ལྟོ་པའི་ནང་ལ། ང་འདི་རྐང་པ་ལ་ཏིས་ཏིང་ཞིག་གྲང་ས་ར་མ། ཡ་འོ་འདི་རྐང་པ་ལ་ཏིས། འོ་འདི། ཡ། ཡ་ཕིང་པ་ར་ལ་ཨེས་པ་ཏི་ཡོད་ས་ད། ཡ་ཕ་ཅོ་ཏིས། ཆུ་ང་ད་དུག་ལོག་པི་ཡ་ད་ཕར་ཤ་གྲང་ནི་ཤི་ས་ར་དང་ས། གྲང་ས་ར་པེ། རྐང་པ་ཆི་ཉི་ཁྲུ་གི་དོ། ཨ་ཆུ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 ། ཕི་གེ་ལས་མི་ཡིན་འདྲེ་ད་ལྟ་བྱས་རེད་ཤག་ཁོང་ཚོ། ཡིན་ནའི་ད་ཡང་འདི་ཁ་པར་འདི་སྟོན་ན་ཡག་པོ་མི་འདུག་ད་པ་མི་འདི་ཚོ་ཡང་བརྙན་ཐུང་འདི་ཚོ་སྟོན་ཆོག་མ་ཆོག་འདི་འདྲ་ཞུ་བྱེད་ཀྱི་རེད་ད། འདི་ཁྲག་ལ་ཁྲག་ཤེད་ལ་དཔེ་ཡག་པོ་ལ་ཚ། ང་ལས་ཀ་བྱེད་སའི་ཁོ་ཁོ་ཁོང་ཚོ། ཁོ་འདི་བྱེད་ནས། འདི་ཚ་བོ་ཟེར་བས། ཨེ་པད་མ་ཆུང་འདྲ་རེད་ད་ལྟ། ད་ང་ཚོ་མ་ཕྱིན་ཉིན་ལ་ང་ཚོ་འདི་བྱེད་འོང་ར། ཡ། ཡ། མ། ཡ། Wohin? Nein, warte schon mal für Ice Stream einlaufen. Oh, doch. Ah, da ist sie, da ist sie. Waren Sie drin? Nein, nein, nicht jetzt. Okay. Ja. Wohin geht's nach vorne, bitte? Da beim grünen Haus. Aha. Da ist auch eine Treppe mit einem Loch schon. Ah. Aha. Sie können hier und hier und hier. Ah ja, probiere überall. Ja, danke. Ja, bis Mama. ཡ་དེ་ག་སྟེ་ད་ཡ། ཡ། ཡ་ད་པི་ག་ལེ། ཨ་ཆུ་ང་ཡི་ནི་ད་གྲང་ས་ར་མ། ལེམ་དོ་ངས། ལེམ་དོ་མ་མོ། ཡ། ད་ཡ། དགོངས་དག་ཨོ་ད་དེ་ད་ཡ་འདི་ག་ལ་འོ་རེད། ང་ནི་ཞེད་དེ་ཤག་ང་ནི་ཞེད་མི་འདུག་ང་ནི་ཞེད་འདུག་ར་ཡ། ག་ཅི་ན་ན་ཁོ་འཛུལ་གྱི་ལ་ཡི་ད་ད་ངས་ལ་ཡིན་པ། ད་ཁོ་ད་རིང་ཁོ་རང་ཁས་ལེན་ནས་འཛུལ་གོ་ར་ཡ་ནི་འོ་འདི་བྱས་ནས་ད་ངས་དེ་ས་ཡིག་རྒྱག་ལ་ཡིན་པ། ག་ཅི་ན་ན་ཁོ་ནང་མི་དང་ད་ལྟ་ཕ་མ་དང་ཚོ་ལ་ང་རྩིས་སྤྲད་འོ་ར་ཡ། ཁོ་སྐྱག་པ་ན་ལ་གནམ་གཤིས་དེ་འདྲའི་གྲང་མོ་ལ་འཛུལ་གྱི་ལ་ཡི་འདུག་ར་ནི་བུ་དམ་ཆོས་དང་རྒན་ལགས་དང་ཨ་མ་ཆུང་འགྲོ་དང་ཚང་མ་ལ་ཁས་ལེན་བྱས་ཆེད་དུ་ས་ཡིག་ཅིག་རྒྱག་རོགས་གྱིས། ཨ་འདི་YouTube V4 Dong Kha Family ལ་ཡིན་ད། ཡ། ད་འོ་འདི་ངས་ལ་ཡིན་པའང་ཁོ་ས་ཡིག་རྒྱག་ལ་ཡིན་ར། ད་ཁོ་རང་ས་ཡིག་རྒྱག་གི་རེད། ད་ཁོ་རང་རང་གི་ཁས་ལེན་ནས་འཛུལ་གོ་ར། ད་ང་ཚོའི་མ་ལ་ནི། ཡ་ད་ཁས་ལེན་བྱེད་ད་ཡིན་འདུག་ཡ་ཡ། ད་ཐང་ས་ཐང་ས་པད་མ་ལ་ཡོད་ར། ད་དེ་ཁྱེད་ཀྱ་ཨ་ཕ་ཁོ་རང་རང་འཛུལ་གྱིན་ལ་སོ། ཡ། ཡ་ད་ཇུ། ཐང་ས་པད་མ་ལ། ཨ་ཆུ་གྲང་སར། ད་འདི་ཞིག་ཏུ་པད་མ་ཁོ་གཉིས་ལྟོས་དོ། ཟི་ཐུ་ས་རེད་འོ་ནས། ད་ས་ཨ་མ་ཁ་པར་ལེན་ནས་པར་ཁ་ཤས་ཤིག་ལ་ཨ་ཕ་ཇུ་ལ་ནང་ལོགས་འཛུལ་ཚར་དུས་ཨ་ཕ་ལ་དྲན་གསོ་དགོས་ར་ཡ། གཟབ་གཟབ་བྱེད། གྲང་མོ་འདུག་ཨ་ཆུ། གྲང་མོ་འདུག་ཡ། ཏིས་ཀུ་དང་པོ་ནང་ལོགས་ལ། སི། འཁྱག་པ་འོ་ནི་མ་ཏིས་ཅག་ཨ་མ་ད་ད། ཞུ་ན་ར་ཞིག་ཏུ་འཁྱག་པ། མ་ཏིས་སྡུག་རྩི་བཏང་འོ་ཏུ་ད་འདི། ཏིས་ཀ་ཡ། ད་འདི་ཏིས་ཅག་འོ་ཏུ་ར། ཅག་ཐུ་ས་ར། རྐང་པ་དེ་དང་མང་མོ་ཆ་སྟིས་རེད། ཡ་ད་འདི་འཁྱག་པ་ཏིས་ཅག་འོ་ཟེར། འདི། ཁྱོད་མ་ཏིས་སྐུ་དེ་མ་འགྲོ་བུ་ད་ཁྱང་གྲང་གི་ར་རེད་ད། ཡ་ཆེ་དུང་མ་རེད་ཨ་མ། ཡ། ཕས་ཏིས་ཕས་ཇུ་བུ་ད། ཡ་མར་ད་འདི་འཁྱག་པ་ཟུག་སར་ད་ནི་རྐང་པ་ལ། ཨོ་དེ་དེ། མ་ཉན། ཕས་ཏིས། Oh my God. དེ་གྲང་། ཨ་མ་དེ། ཨ་མ་དེ། ཡ། དབུགས་མ་ག་ལེ་དང་། ཧོ། ད་ཛི་ཚ་སྟ་མ་གྲང་ས། མ་མོ་ཆེ་སྟ། ཡ་ད་ག་ལེ་འདི་རྐང་པ་འོག་ལ་མ་བཏིང་ཞེས་ཤ་ཅོ་འདི། ད། ད་མགྱོགས་ཡོ་དུ་ལོ་ཁེ། ད་མང་པོ་མ་བྱེད་པོ་ད་གྲང་ནས་ཡང་ན་ཡིར་ད། ཡ། འཁྱག་པ་དེ་དང་། དེའི་ཁང་པ་ནང་ལོགས་ལ་མི་མང་པོ་བྱེད་མཁན་འདུག་ད་མཐོང་སོང་། ཡ་ཁོང་ཚོ་པར་རྒྱག་ན་ཡག་པོ་མི་འདུག་འོང་དེ། ཡ་ད་ཤོ། གང་ལ། གང་གི་ད། གྲང་སར་ང་ཡིན་ན་ད། My God. ཡ་ད་ཆུ་འཁྱག་པ་ཆ་ར་འདི་འོ་སྟོ། འདི་ད། ཡ་ད་ཤོ་ད་འདྲི་བ་བྱས་པ། ཤོ། ད་གཟུགས་པོ་ཕྱི། ཁོ་ཚོ་ལྟད་མོ་ཆེ་ཐག་ཆོད་ཞིག་རོགས་པ་ཚོ། ད་གཟུགས་པོ་ཚང་མ་མང་མོ་ཆེ། ད་ཕྱི་ག་ལེ། ཡ། ད་དུག་ལོག་གྱོན་ལ། ད་འགྲིག་པ་བྱས་ཨ་མ་གུ་ཞིག་ང་ཡ། གྲང་མོ་ཆགས་ས། དེ་མང་མོ་ཆགས་སུ་ཚང་མ། ཡ་ད་དུག་ལོག་གྱོན། ཡ་འོ་འདི་འོ་ཏིང་ཞིག་རྐང་པ། ཐོ་ས་ས་ཏིས། གྲང་མོ་ད། གྲང་ས། རང་ཡིན་ད། རྐང་པ་སུ་བར་རྒྱག་འདུག་གེ་ད། ཨོ་ཀེ། ཡ་ད་དེ་མའིག་དེ་ཁྱེར་ད་ཨ་ནི་སྐད་ཆ་བཤད་ཡ་ཡ། Oh my god. ད་རྐང་པ་དེ་སུ་བར་རྒྱག་འདུག་ཡ། ཨོ། རྐང་པ་ག་ལེ་བྱེད། ག་ལེ་ག་ལེ་ག་ལེ་བྱེད། སུ་རྒྱག་འདུག་རྐང་པ། ག་ལེ་བྱེད། སུ་རྒྱག་འདུག་རྐང་པ་དེ། མཐེ་བོ་སུ་རྒྱག་འདུག་ག་ལེ་ག་ལེ། This square, this square, this square. ལ་ལ། ལ། ནའི་རྐང་པ་བྱས་མ་རེད། ཨ་ཕ་ལ་སྐད་ཆ་དྲིས་དང་། ཨ་ཕ་དཔེ་དྲང་སོང་། རྐང་པ་སུ་བར་རྒྱག་འདུག་ནའི་ཆེ་ཐུག་མ་རེད་དོ། ཨ་ཕ་སྐད་ཆ་དྲིས་དང་ལྟ་དང་། ཨ་ཕ་ག་འདྲས་འདུག་སུ་རྒྱག་འདུག་སུ་ཁོ་ར་རྒྱག་གི་འདུག་ལ་ཤི་ད། ཡང་ཅི་ཅི་བེ་ཝང་ཅམ་ཆེ་ཅམ་ཆེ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 ་རྐང་པ་གཅིག་པུ་ཆེ། མ་རེད་ལ་ན་པད་མ་ནི། ང་རང་གྲང་གི་ར་ཧ་གོ། ག་རེ། པད་མ་གྲང་གི་རེད་ལ་ན། ལ། པད་མ་ལ་ཆུ་ནང་འཛུལ་གྱི་ཡིན་ལབ་ཀྱི་འདུག་ད། Oh my god. རྐང་པ་སུ་བར་རྒྱག་འདུག་ད་ཁྱེད་རང་ལྟ་དང་། འདི་གཅིག་པུ་ལ་ལྟ་དང་། ག་འདྲའི་གྲང་མོ་འདུག་ཨ་ནི། ཆེ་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 ཆེ། རྐང་པ་མཛུབ་གུ་ཚང་མ་སུ་རྒྱག་འདུག་ད། གྲང་མོ་འདུག་ཨ་པད་མ། ད་ཡ་ཁྱེད། ཙི། ཨའི་ཕ་གི་རེད་བསམ་ས། གང་ལ་ས་ག་ལ་རྐང་པ་གཅིག་བཞག་ཟེར་ད་མེད་ལ་ཟེར། འདི་སོ་ད། ཡ་འདི་རུ། འདི་ས། ཡ་ཇུ་ད་གྱོན། འདི་སོ་འདི་སོ་ང་འདི་རྐང་པ་འདི་འདི་བྱེད་དགོས་འདུག་སུ་རྒྱག་འདུག་ཡ་གྱོན་ད་ནི་ཡ་མ་འགྲོ་ད་ཡ་ག་ཡ། ན་ཡ་འདི་འདི་བྱེད་དགོས་འདུག་སུ་རྒྱག་འདུག་རྐང་པ། ཧ་ག་ཡིན། ཡ་དེ་ག་ལེ་ག་ལེ་བྱ་དེ། གྲང་སོང་ས་ད་ད་ད་ཨ་ཕ་དེ་འདྲའི་གྲང་ཤག་ནི། རྐང་པ་སུ་བར་རྐང་པ་ཐི་མཛུབ་གུ་ཚང་མ་སུ་རྒྱག་འདུག་ཨ་ལ། སེན་སི་མེ་ཇར་འགྲོ་ཤི་ད་ཨོ་དེ་འགྲོ་ཆོད་འདུག་ཨོ་ཁོང་ཚོ་ད་ད་ལམ་སང་དུག་ལོག་གྱོན་གི་དང་། ཡ་དེ་བླུག་ད། དེ་དེ་ན་བླུག་ད་གཞན་པ་དེ་ཁུ་ཤི་ཁུ་ར། ག་ལེ་བྱ། ཡ། དེ་ད་དེ་ད། པད་མ་ལ་ཛ་ཡིན་ད་མ་ནང་ལོགས་ལ། དེ་དེ་ཤེས་ཤི། ཨ་འདི་འདུག་ད། དེ་རྐང་པ་གི། ཡ། རྐང་པ་ཤོར་སོང་ན། ཨོ་ཨ། རེད་ས། ཡ། འདི་ཁྱེར་ཨ་ནི། ཡ་ཡ་འདི་ཁྱེར་ཤིན། དེ་ཉི་མ་ཡི་ཀ་ཏ་ཞིག་དེ་ཁྱེར་ཨ་ནི། དེ་འདི་ཁོ། རྐང་པ་དུག་ལོག་གྱོན། ད་དུག་ལོག་གྱོན་ཚར་སྟེ། Oh my god. ཧ་འདྲ་འདུག་ད། ཡ་ད་ཨ་ཕ་བསམ་ཚུལ་ཧ་འདྲ་རོ་ཚོགས་ཤིག་ལ་ད། དེ་དེ་ད། གང་དེ་ད། ཁྱེད་རང་འཛུལ་ས་འདི་རེད་ད། དེ་ད་འདི་ངའི་སི་པོཊ་རེད། གྲོང་ཁ་ཕེ་མི་ལི་ཚང་མ་དང་པོ་ལ། ཚང་མ་བཀྲ་ཤིས་བདེ་ལེགས་ད་གོ་ནས། ཅི་ཚ་བོ་ཆགས་སོང་། ད་ད་འུ་ཚོ་རྐང་པ་ཡང་འདུག་སུ་རྒྱག་འདུག་རྐང་པ་གི་གཟུགས་པོ་ཞིག་ད་ཁ་ཤི་ད་འདི་པར་དུ་སུ་ཡོད་རྒྱུ། དང་པོ་དེ་འདི་ད་ངས་འགྲོ་ཐུབ་ཀྱི་རེད་བསམ་ས། འོ་ཟིན་གྱི་རེད་བསམ་ས། ཐང་མ་དང་པོ་རྐང་པ་བཞག་དེ་སེ་ཀེན་ཁ་ཤས་ཤིག་ར་ཨ་མ་རྐང་པ་འདི་འདྲ་སུ་རྒྱག་འདུག་ད་ཡིན་ནའི་འདི་ར། ཉམས་མྱོང་། ཡ་ད་སྤྱི་བཏང་ནས་ཁ་ལོ་ར་ང་གྲང་ཆོག་ཆོག་འགྲོ་ཡོད་ངའི་གཟུགས་པོ་འདི། འོ་འདི་ཕྱིན་ནས་ད་ཡང་འདི་བསམ་ས། དང་པོ་ང་རང་ལ་སོ་སོ་སོ་ཅ་ལེན་ཇི་མེད་ར། ད་གྲང་དེ་ད་ག་འདྲས་བྱས་ན། འདི་ཡ་ད་འདི་ཁ་རེ། གཟུགས་པོ་ལ་ཁྲག་ཤེད་ད་དཔེ་ཡག་པོ་ལ་ས། འོ་འདི་ལའང་དཔེ་བང་ཁོ་ས། འདི་བྱས་ནས་ལས་ཁ་རེ་ཨེག་སར་སའི་ཛི་བྱས་སོ་སོ་ལ་ཅ་ལེན་ཇི། ཨ་ནི་གཉིས་པ་འདི་ཡུ་ཊུབ་པར་བོད་པ་ཡུ་ཊུབ་པར་ཚང་མ་ལ་ཅ་ལེན་ཇི་ཡིན་ད། དེ་འདྲས་སུ་བྱེད་ཐུབ་ཀྱི་ཡོད་ནས། ཨ་ནི་བྱེད་ནས་སྟོན་རོགས་བྱེད། ཅ་ལེན་ཇི་ང་མཉམ་དུ། ཡ་ཧོ་བྱེད་ཨ་ནི་ཧ་གོ་རེད། ཨ་ནི་འདི་ག་འདྲ་གི། འོ་ནས་དང་པོ་འཛུལ་ཡ་ལས་སླ་མི་འདུག་དང་པོ་ང་གཉིས་ཕྱེད་ཀ་འཛུལ་ས། ཕྱེད་ཀ་འཛུལ་ད་ཡ་འཛུལ་ཐུབ་ས་མ་རེད་བསམ་ས། དོན་རྐང་པ་ཐིག་སུ་བོར་རྒྱག་འདུག་ སུ་ད་ག་སྟེ་མར་ད་ཡོ་ཡོ་ཨེགས་ཊ੍ރིམ་སུ། ཨ་ནི་ཡར་སླེབས་ར་ཨ་ནི་མར་སྒོ་ནས་གཅིག་འཛུལ་ར་ཨ་ནི་ཨོ། ཨ་ནི་མར་གཅིག་འཛུལ། ཨ་ནི་ག་ལབ་རེད། ག་ཚོད་ཏིས་བསྡད་ས་ཏིས་བསྡད། ཨ་ནི་ཡར་གཅིག་སླེབས་ར་ཨ་ནི་མི་འདུག་གཟུགས་པོ་ལ་སེན་སི་མེད་རྒྱུ་འདྲ་བོ་རེད། གཟུགས་པོ་ཚང་མ་འདི་འདྲ་ཆགས་ཤག་ག་རེ་ཕོ་རོ་སི། ཡ་ཚོར་སྣང་མེད་རྒྱུ་འདྲ་བོ་རེད། གཟུགས་པོ་ཚང་མ་ཚོར་སྣང་མེད་རྒྱུ་འདྲ་བོ། ཨ་ནི་ཅིག་ད་ག་ལབ་རེད། ཞེད་སྣང་ཚ་བོ་འདུག་བསམ་ཡ་ཅིག་མེད། ཨ་ནི་ཡ་ཚོར་ས། གཟུགས་པོ་ཡར་དེ་ང་བར་ནས་སླེབས་མ་སོང་། ང་འདི་ནས་ཡར་འདུག་ཕྱིན་སླེབས་ར། དང་པོ་ཆུ་ནས་འདུག་ཐོན་དེ་ནས་ཨོ་སི་ཐོན་ད་དེ་ཐོན་དེ་ཨོ་སི་ར། ང་འདི་ནས་སླེབས་ར་གཟུགས་པོ་ལ་འགུལ་སྐྱོད་རྒྱག་མི་རྒྱུ་འདུག་ད། གཟུགས་པོ་ཚང་མ་ཕི་རིས་ཆགས་རྒྱུ་འདུག་ད། ཡ། ཨ་ནི་ཏིས། ཡ། འོ་དེ་བྱས་ཨ་ནི་ཏིས་གཟུགས་པོ་ཏིས་ག་ལ་དྲོད་ཏིས་འཁོར་ར། ཨ་ནི་གཟུགས་པོ་ཡོ་ཡོ་སྐྱིད། ཨ་ནི་དཔེ་ག་ལབ་རེད། ཡང་མོ་དཔེ་གཟུགས་པོ་ཡང་མོ་དཔེ། གཟུགས་པོ་སི་སང་ཡིན་འགྲོ་ཞིག་ད་འོ་དེ་འདྲ་ཕིལ། ཨ་ཀེ་ད་ཨ་ད་དུག་ལོག་གྱོན་ད་ར་ཨ་དུག་ལོག་ལེ་ཡར་གཅིག་སྟེ་གྱོན་ད་ར་ཨ་གཟུགས་པོ་ཡོ་ཡོ་རི་ལེག་སི། དེ་ཕྱིན་ལ་ད་འོ་དེ་ཚོ་ཨོ་ནི་ཕྱིན་ན་དེ་ཚོ་ཨེགས་ཊ੍ރིམ་སི་པོར་ཊི་རྩེ་མཁན་དེ་འདྲ་འདུག་ཨེ་ཐི་ལེ་ཊིག་དེ་ཚོ་ད། ཡ། མང་པོ་རྩེ་མཁན་ད་ཨའི་རོན་མེན་ལ་ནི་ཡང་ད་མེ་ར་ཐོན་ཡ་ལོ་མེ་ར་ཐོན་ཡོ་ཧ་ར། ཡ་ཡུན་རིང་པོ་རྒྱུག་མཁན་དེ་འདྲ་ད། འོ་དེ་ཚོ་ད་ཁོང་ཚོ་ཚང་མ་ཚར་རང་ཁོང་གཟུགས་པོ་ལ་དེ་མ་ཚང་མ་རི་ལེག་སི་བྱས་བྱས་དང་ཁོང་ཚོ་དེ་ན་ཨའི་སི་བཱཐ་ནང་འཛུལ་གི་ད། ད་སྤྱི་བཏང་ནས་དེ་ཚོ་ད་ག་རེ་དེ་ཚོ་ཨེ་ཐི་ལེ་ཊིག་སི་དེ་སྐད་གྲགས་ཆེ་དེ་ཚོ་བྱེད་ཡོད། དེ་ར། ཨ་ནི་དེ་འཁྱག་པ་དེ་ཡང་ཌི་པི་རེ་ཤན་དེ་ཚོ་ལ་དཔེ་ཕན་གི་རེད་ཅིག་ལ། ཡ་ཨ་ནི་དེ་བྱས་གཟུགས་པོ་གྲང་པོ་ནོ་ཚོ་འདྲ་བོ་ད་འོ་དེ་འདྲ། ཨ་ནི་སྐྲངས་རྒྱུ་སྐྲངས་རྒྱུ་འདྲ་བོ་ད་འོ་དེ་འདྲ་འདྲ་བོ་ལ། འོ་དེ་བྱས་ད་ཀྲོ་ཀྲོ་གཟུགས་པོ་ནང་ལོགས་ལ་ཁྲག་འགག་བསྡད་རྒྱུ་འདྲ་བོ་བྱོས་མ་རེད། ད་ར། ང་ཚོ་ཚང་མ་ག་རེ་ཕྱིས་སུ་ཆུ་ཚ་པོ་དེ་འདྲ་ལ་སྐྱིད་པོ་ད་སྐྱིད་པོ་ད་ཆུ་ཚ་པོ་ལ་རྦད་སྐྱིད་པོ་ད། ད་ཡིན་ནའི། ད་རེས་སུ་སུ་སུ་དེ་བྱས་ཨ་ནི་ཉམས་མྱོང་ཡག་པོ་བྱུང་། ཡ་དོན་ད་ར་ཡ་ཡོད་སྐྱིད་པོ་ད་གཟུགས་པོ་དཔེ་ཕི་རེ་ཤི་རི་ལེག་སི་ཡ་ཡོད་སྐྱིད་གཟུགས་པོ་དཔེ་སྐྱིད་པོ་ད་ཡ། ཚོར་སྣང་དཔེ་སྐྱིད་པོ་ད། འོ་དེ་བྱས་ནས་ཨ་ནི་ཁྱོད་ཚོ་ཚང་མ་ཊ་རའི་བྱེད། ཊ་རའི་བྱེད་ཐུབ་ན་ང་ཚོ་V4་ཌོང་ག་ཕེ་མི་ལི་ལ་ཊེག་བྱེད་ད་ར་ཨ་ནི་ལྟ་བྱེད་ཐུབ་ཀྱི་འདུག་བྱེད་ཐུབ་མི་འདུག་ཡ། རྗེས་ལ་ང་འདི་གངས་སྒང་ལ་ཉལ་སོང་། གངས་སྒང་ལ། ཡ། ད་ཅིག་འཛུལ་ད་ར་ཨ་ནི་གཟུགས་པོ་ཡ་རི་ལེག་སི་སླེབས་ད་ར་ཡང་བསྐྱར་སྒོ་ནས་འཛུལ་ཡིན་གྱི་ཚོར་བ་འདི་སླེབས། དེ་བྱས་ན་ང་རང་ཅག་འདི་གངས་སྒང་ལ་འདི་བྱེད་ར་གངས་སྒང་ལ་རབ་བྱས་ནས་ཡ་འོ་འདི་འདྲ་ཚོར་བ་རེད། ཡ། ཁོ་དེ་ཡ་མ་འཛུལ་ས་ཡ་འདི་ག་ཅིག་ཁོ་རང་ག་ཅིག་པར་ཆས་བཅུག་གོ་རེད་ཤེ། གཞན་པ་ཚང་མ་གཙང་མ་གཙང་མ་ཤེ། འོ་དེ་རབ་བྱས་འདི་བྱེད་ར་ཡང་གཟུགས་པོ་ཚ་ཡང་འདི་ཆུ་ནང་འཛུལ་རྒྱུ་འགྲོ་འགྲོ་ཚ་པོ་ཚ་པོ་འགྲོ་ཅིག་ཆགས་འདུག་ཡ། འདི་ཚ་ར་ཨ་ནི་སྐྱིད་པོ་འདུག་ད་ག་མི་འདུག་ད་ཡིན་དུས་ཡིན་ནའི་རྐང་པ་གི་ཉིན་ལ་ས་ཆུ་དང་པོ་འགྲོ་དུས་རྐང་པ་ལ་འདི་ཞེ་པོ་ཅིག་སླེབས་ཡོད་ཟེར། འདི་རྐང་པ་ལ་ད་འདི་སེན་ཚང་མ་མེད་རྒྱུ་འདྲ་བོ་འདི་རྐང་པ་ཏིས། ཡ་གྲང་རྒྱུ་འདྲ་བོ་ད་ཅིག་འདུག་འདི་ཅིག་འདུག་རྐང་པ། འོ་དེ་འདྲ་འདྲ་བོ་རེད་ཤག་ད་ཡིན་ནའི་ཡག་པོ་བྱུང་ད་ང་རང་གི་ཁ་ལོར། 2023་ད་ང་རང་གི་ཁ་ལོར་ཅིག་ཉི་མ་བྱེད་དགོས་བསམ་ཡོད་ཤག་ར་ང་དེ་ད་རེས་ཏག་ཏག་བྱེད་ཐུབ། ཨ་ནི་ཞོར་དེ་ལ་ཨ་ནི་ག་རེ་ཡུ་ཊུབ་པ་ཁྱོད་ཚོ་ཚང་མ་ལས་སྟོན་ཨ་ཉམས་མྱོང་བྱས་ཚང་མ་ཡག་པོ་བྱས། ཡ་འོ་འདི་འདྲ་བོ་ཡིན་ན་ད་ལྟ་འདི་ལ་དེ་ད་ག་རེ་ཨ་ཕ་གི་འོ་འདྲ་རྟག་པར་ལབ་ཡི་འདུག་ཡ་ཁོ་གི་ཧེ་ག་ལ་བར་ཤིས་གོ། ཁོ་འདི་ངས་ལས་འོ་འདི་མང་པོ་ལབ་ཡི་རེད་ཡ་ད་ས་དེ་དེ་ད། ཡ། དེ་ངས་ལས་ཁོ་གིས་འོ་འདི་མང་པོ་ལབ་དེ་ཡིན་ག་ལ་བ་ང་བྱེད་ཀྱི་ཡིན་འདི་ངས་ལས་ངས་མ་བྱེད་ལབ་ཡིན་པ་ཁ་ཅིག་ང་ཡང་འདི་འདྲ་རྔམ་སྐྲག་ཚ་བོ་མཐོང་གི་འདུག་ཡ། ཡ་ཨ་ནི་འོ་འདི་བྱས་ཡིན་པས་ལས་ད་ཁྱེད་ཚོ་འདི་ངས་ལས་ཁོ་བྱེད་ཀྱི་ཡིན་ལབ་དེ་ཤ་འོ་འདི་བཞིན་ད་དེ་རིང་དེ་ད་ཨའི་སི་བཱཐ་ལབ་ད་འཁྱག་པ་འཛུལ་ཨ་ནི་འོ་འདི་ཚང་མ་ཨ་ནི་དམིགས་བསལ་ཁོ་ལབ་པ་ནང་བཞིན་རེད་ད་ཊི་བེ་ཊན་ཡུ་ཊུབ་པ་ཚོ། ནམ་རྒྱུན་བརྙན་ཐུང་འདྲ་མི་འདྲ་ང་ལ་དེ་འདྲ་ཅིག་ག་ཅིག་ཅིག་མང་པོ་བཟོས་ཡོད་ད་ཡ་ད་ཨའི་སི་བཱཐ་ཅེ་ལེན་ཇི་བྱེད་མཁན་ཡོད་ན་ནི། ཁྱེད་ཚོ་བྱེད། ཨ་ནི་ག་འདྲས་དང་ལྟའོ། ཁེ་ན་ཌ་ལ་ཡིན་ནའི་རེད་ད་སུད་སི་ལ་ཡིན་ནའི་གོ་ད་ད་ལྟ་མང་ཆེ་དགུན་ཁ་འགྲོ་ཡ་ཨ་ནི་འཁྱག་པ་ཡོད་པ་ར་ད་གལ་སྲིད་འདྲ་ཡང་བད་ཁོ་ར་མཚོ་ཁོ་ར་འཛུལ་ས་མེད་ན་ཡང་སོ་སོ་སྤྲང་གི་ནང་ལ་འཁྱག་པ་ཐེབས་རྒྱུ་དེ་འདྲའི་ནང་ལ་འཛུལ་ར་རྒྱ་གར་འགྲོ་ཡིན་ན་འོ་འདྲ་འགྲོ་བྱེད་ཡ་ཡོད་རེད། ཨ་ནི་ཨའི་སི་བཱཐ་ཅེ་ལེན་ཇི་བྱེད་མཁན་ནི་ཁྱེད་ཚོ་བྱེད་ར་ཨ་ནི་ང་ཚོ་ལ་ཊེག་བྱེད་ད་ར་ཨ་ནི་ཕར་ཚུར་ཧ་གོ་ར་འོ་འདྲ་འགྲོ་ཞིག་རེད། ཨ་ནི་ཡང་འདི་ད་ལྟ་འདི་གི་ཨའི་སི་བཱཐ་འདི་འཁྱག་པ་འདི་འདྲ་གཟུགས་པོ་འདི་འདྲ་སྦང་ཡ་འདི་ཡང་ཕན་ཡོན་འོ་འདི་མང་པོ་འདུག་ད་ད་ལྟ་ཁོ་ལབ་པ་ནང་བཞིན་རེད། ཁྲག་རྒྱུག་ཡ་འདི་ཚོ་ལ་དཔེ་ཕན་པོ་འདུག་ར། ཨ་ནི་འདི་སྒང་ལ་ད་ལྟ་མིའི་དམིགས་བསལ་གྱི་ཌི་པི་རེ་ཤན་ལབ་ཡོད་ད་ཡ་སེམས་པ་སྐྱིད་པོ་མེད་ད་སེམས་ཀྱི་ན་ཚ་འདྲ་བོ་ཡོད་དེ་ངས་ནི་ཡང་འདི་འཁྱག་པ་འདི་ནང་ལ་འཛུལ་དུས་འཁྱག་པ་འདི་ཤུགས་ཆེན་པོ་ཅིག་གཟུགས་པོ་ལ་ཚོར་གི་ཡོད་ས་ར་ཡ། ཡ། འོ་འདི་ཕྱིན་ནས་འདི་རྐང་བཙུགས་ནས་འདི་འདྲའི་འདུག་ཡ་འདྲའི་ཊི་རིཊ་མེན་ཊི་འདྲ་བོ་ལབ་ཡོད་ད། དེ་འདྲའི་ཡང་སྨན་བཅོས་བྱས་ནས་རྐང་བཙུགས་ནས་འཁྱག་པ་ནང་བསྡད་བཅུག་ནི་སེམས་པ་པུ་རང་ཁ་ཤས་འཁྱག་པ་ནང་འཛུལ་ངུ་འདྲ་བྱེད་ཀྱི་འདུག་ཡ། དེ་ཚོ་འདྲ་འདུག་ད་དངོས་གནས་བདེན་པ་ངས་བརྗོད་ལས་ཁྱེད་རང་ཚོ་འདི་ནང་ལ་ཏིས་དེ་འདྲའི་ག་ཅེ་ཁྱུག་ཙི་ཅིག་བླུག་གོ། མི་ཁྱེད་རང་ཚོ་ལྟ་ད་ར་ཡང་འདི་ཧ་གོ་ར། འདི་སྐོར་འདི་ད་ག་སེ་དེ་འདྲའི་ཨེན་ཊར་ཊེན་མེན་ཊི་ལབ་དགོས་ར་ག་ར་འོ་འདི་གཅིག་པུ་མིན་པ་ཡང་འདི་འདྲའི་གི་ཕན་ཡོན་དཔེ་མང་པོ་ཞིག་འདུག་ཡང་འདི་འདྲ་བོ་ཡིན་ན་ཡང་སྐར་མ་5་ལས་མང་ང་བསྡད་མི་འདུག་ད་ཡང་ཡག་པོ་མི་འདུག་ར་སོ་ཡིན་ནའི་སྐར་མ་5་ད། དེ་ང་འདི་སྐར་མ་5་གི་ང་ལ་ད་བསྡད་དགོས་འདུག་ཟེར་བ་རེད། སྐར་མ་5་བསྡད་འདུག་ཟེར་བ་རེད། ཟུག་གི་ཨར་ཧོར་ཏིང་འདུག་ཨ་ནི་ཨ་ད་འདི་གཅིག་ལ་ད་ཌི་པི་རེ་ཤན་ལ་ད་ཌི་པི་རེ་ཤན་ད་གཅིག་གཅིག་ལ་ནི་ཞེ་པོ་འདི་བརྩི་གི་འདུག་ཡ། ཇག་པ་ནང་ལ་འཛུལ་ད་མིག་གི་ནང་ལ་འཛུལ་དེ་ར་ཌི་པི་རེ་ཤན་དྲན་པ་སྐོར་བརླག་འགྲོ་གི་འདུག་ཌི་པི་རེ་ཤན་གྱི་ད་ཆུང་ཆུང་ཅིག་དེ་ཀླད་པ་ནང་སླེབས་མི་འདུག་ད་ཨ་ནི་འཛུལ་ད་ར་ཨ་ནི་ད་སྐྱིད་པོ་འདུག་དཔེ་གཟུགས་པོ་དཔེ་ཕི་རེཤ་ཆགས་འདུག་ང་ཡང་ཧ་གོ་ཡ་ལ་ད་ང་ལ་ཡག་ཤོས་ད་ང་ལ་འདི་འཛུལ་ཡས་ཀྱི་ང་ལ་ང་རང་གི་བྱེད་འགྲོ་ཡས་ཀྱི་རྒྱུ་མཚན་གཅིག་དེ་ད་ག་ལ་ཁྲག་ཤེད་ལ་ཕན་གྱི་ལབ་ད་ད་ག་ལ་བོད་པ་དེ་ཚོ་ད་སྣུམ་ད་འདྲ་མི་འདྲ་མང་པོ་ཟ་གོ་ར། ད་དེ་གཟུགས་པོ་ལས་དེ་ ནི་ཧོ་ཁྲག་ཤེད་མཐོ་པོ་དེ་ཚོ་ཡིན་ན་ཡང་མ་དེ་ཁྲག་ཤེད་དཔེ་ཡག་པོ་ ནམ་ས་འོ་དེ་ར་ཁྲག་ཤེད་40་ཟེར་འདྲ་ཡོད་ན་ར་འདི་ནང་འཛུལ་དུ་ར་ཁྲག་ཤེད་20་30་ར་མ་དེབ་འཁོར་ཆགས་ཡོད་ལ་ཡ། ཡང་ངས་ནི་ཧོ་ར་ཁྲག་ཤེད་ཞེ་པོ་དམའ་བོ་ཡོད་ན་ཡང་འདི་ཡག་པོ་ཡོད། ཡ་ཡ་ཡག་པོ་ཡོད་མ་ལ་ས་འོ་འདི་ཡོད་ན་ར་ཁྲག་ཤེད་དམའ་བོ་མི་དེ་ཚོ་འདི་ནང་འཛུལ་ཡ་མི་འདུག་ག་ཅི་ན་ཁྲག་ཤེད་དམའ་མོ་ཡོད་ན་འདི་མར་ཧོབ་ག་ལ་ཆགས་ཆགས་ཨ་ནི་མི་དེ་མགོ་ཡུ་འཁོར་གི་ལ་ས་མགོ་ཡུ་འཁོར་ཨ་ནི་སི་ཏོམ་ཏོམ་ཆགས་ཡོད་ལ་ས། ཡ་འོ་དེ་ཚོ་ཏིས་ཧ་གོ་ར་ཉེ་ལ་མ་འཛུལ་ཉེ་ལ། རེད་ད་ང་ཚོ་ཡིན་ན་འོ་འདྲ་མཐོང་རྒྱུ་དང་ཤེས་རྒྱུ་དང་དེ་ཚོ་ཧ་གོ་ནས་འདྲ་ཞིག་ལ་དེ་འོ་ར་ད་ད་ལྟ་ཨ་ཕ་འདྲ་བོ་ཡིན་ན་ད་ར་ད་འདི་ན་ཁོ་རང་འཛུལ་ཡོད་ནི་སོ་སོ་ཡ་འཛུལ་དུས་ངེད་ཀྱི་ནི་ཚོ་ཧ་ང་རང་ཚོ་གི་ཤེས་རྒྱུ་དེ་དང་ཡང་ཀློག་རྒྱུ་དེ་འདྲ་གི་མ་ར་ནི་ཁོ་རང་ ཡ་པི་རེག་ཊི་ཀལ་ ཁོ་རང་དངོས་སུ་འཚོ་བ་དེ་ར་ཚོར་ཡོད་ར་འོ་འདི་ཡིན་ན་ཨ་ནི་འོ་འདི་བྱས་ནས་ངས་ཁོ་རང་ཚོར་རྒྱུ་དེ་བཤད་ན་ལ་ཡིན་པ་དེ་འདྲའི་འོ་འདི་བྱས་ནས་ ར་ཨ་ནི་འདི་ནང་ལ་ཡི་གེ་བྲིས་རྒྱུ་ཤེས་པ་ལས་ར་སོ་སོ་ཤེས་སོ་སོ་རང་ཧ་གོ་ར་ཡི་གེ་ད་ཨ་ནི་ཡི་གེ་མ་ཡ་མ་ཏིས་ད་ཡོང་གི་ར་ད་ང་སོ་སོ་འཛུལ་དུས་ཨ་ནི་སོ་སོ་ཧ་གོ་ཡ་འོ་དེ་འདྲ་འདུག་ཨ་ནི་ཡིན་ནའི་སྤུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་རེ་བ་ཡིན་ར་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་ཨ་ནི་དེ་འདྲའི་ཁྱོན་ནས་མ་བྱེད་རོགས་ཞེས་ཨའི་སི་བཱཐ་ལ་ད་ལྟ་ཁོ་ཚོ་ཆུང་འདྲ་ར། འོ་འདི་ད་ད་ལྟ་ང་ཚོ་ནང་བཞིན་རེད། ངའི་བུ་མོ་ད་ལྟ་འཛུལ་གྱི་ཡིན་ལབ་ས་ཡ་མོ་འུ་ཚུགས་རྒྱབ་ནས་ཨ་ཕ་འཛུལ་དུས་འཛུལ་གྱི་ཡིན་ལབ་ས་ནི་མ་འཛུལ་ལབ་ཡིན་པ་ཡིན་ན་ལྟ་ཚོད་དེ་གི་རྐང་པ་གཅིག་པུ་སྦང་གི་ཡིན་ཟེར་ར་ཨ་ནི་ངས་སྦང་ཁོ་ཡི་སྦང་བཅུག་ལབ་ས་ད་ལྟ་ད་ཁྱེད་ཚོ་མཐོང་ཡོད་རེད་དེ་ཤ་རྒྱགས་འཐེན་ཐུང་འགྲོ་རེད། ཨ་ནི་མོ་ཇུ་ཏ་པི་ར་ཨ་ནི་རྐང་པ་གང་ལ་ཏིས་ཅིག་འདི་བྱེད་སོ་ཨ་ཡ་གང་ལ་བྱེད་ར་ཨ་གྲང་མོ་འདུག་ལབ་ས་མེད་ལབ་ས་ཡ་རང་ཅག་ཇུ་ཏ་གྱོན་སོ་འོ་འདི་འགྲོ་རེད་ད། འོ་འདི་བྱས་ནས་ད་ང་ཚོས་ར་འོ་འདི་རོ་ད་སོ་སོ་ཡི་བྱེད་ན་ཨ་ནི་སོ་སོ་ལ་ཚོར་དུས་ཨ་ནི་ལོགས་ཀ་ཞིག་སྟོན་གི་འདུག་ཨ་ཡ། འོ་འདི་བྱས་ན་ཨ་ནི་ངས་དེ་ད་ཨ་ཕ་ལ་འོ་འདི་འདི་བྱེད་ཡིན་པ། རེད་རེད། ད་ད་རིང་འདི་ར་ཁོ་བྱེད་ར་ཁོ་རང་གི་ཚོར་རྒྱུ་དེ་ཁོ་བཤད་ན་ཡག་ག་ཡོད་ར་ཁ་ཅིག་ང་ཚོས་མཐོང་རྒྱུ་དང་ཨ་ནི་གོ་རྒྱུ་དང་འོ་འདྲ་པོ་དང་ཞུ་ཧ་གོ་མ་རེད། ད་མི་སོ་སོ་གི་བྱེད་ངན་འདི་གང་ལ་བྱེད་དུས་ཨ་ནི་ཡང་སོ་སོ་ཚོར་སྣང་དང་མཉམ་དུ་བཤད་ཐུབ་ར་སྐད་ཆ་གཙང་མ་འོ་འདི་ཡག་པོ་འདུག་ཡ་འོ་དེ་འདྲ་རེད་ཤག་ཨ་ནི་ད་འགོ་ནས་མཇུག་མ་བྱས་ཡིན་པས། ཡ་ད་ལོ་བྱུང་ན་ད་འོ་དེ་འདྲ་གཅིག་ལོ་ལ་གཅིག་དགུན་ཁ་སླེབས་ར་ལོ་ལ་གཅིག་བྱེད་ཐུབ་ན་ད་བྱེད་ཐུབ་ན་ཡག་པོ་ཡོད་ས་བསམ་གི་འདུག་ཁ་ཅིག་ལབ་ན་ཡ་ང་ཡ་བསམ་གི་འདུག་ཁ་ཅིག་ལབ་ན་ད་དང་པོ་ཏིས་ད་ཏིས་དང་པོ་འགྲོ་ཅི་ར་ཨ་ནི་གཅིག་འཛུལ་ཐ་ནས་ར་ད་ཡང་ད་ཡ་དོན་རྒྱུ་ངས་མ་འཛུལ་ཉོས་བྱས་ཡང་ད་ཡ་འཛུལ་རྒྱུ་ག་ཅིག་ཚོར་བ་བྱས་མ་ར་ད་ཡང་ད་གཟུགས་པོ་དཔེ་འདི་འདུག་དཔེ་ཡང་མོ་བྱས་རི་ལེགས་འགྲོ་འོ་དེ་ཚོར་བ་དེ་འདུག་ད་འདི་སོ་སོ་བྱེད་དེ་ད་སོ་སོ་ཧ་གོ་ར་མི་ག་ཚོད་མོ་ག་ཚོད་ལ་ནས་ཡ་འོ་དེ་འདྲ་རེད་ཤག་ང་ཡིན་ནས་ད་ག་ལ་སོ་སོ་བྱེད་ར་ནི་འདི་ལ་ནི་ལག་ལེན་བསྟར་བྱེད་ན་སྐྱིད་པོ་འདུག་ད་ཁ་ཤས་ཡང་མི་ལ་ཉན་ནི་བྱེད་ཉན་ར་ད་ང་ཡིན་ན་པེག་ཊི་ཀལ་བྱེད་བྱེད་ཡ་ནི་འོ་དེ་འདྲ་སོ་སོ་ཧ་གོ་ན་ར་འདི་ཀླད་པ་ལས་སྦྱར་དེ་གི་ད་འོ་དེ་འདྲ་རེད་ད་ང་རྩིས་ཤིག་ཐ་མ་ག་ལ་ཡིན་པས། ཐ་མ་དེ་ལ། ཨ་ནི་ཐ་མ་དེ་འོ་དེ་འདྲ་བྱེད་ཐུབ་ན་ཨ་ནི་ཡག་པོ་འདུག་ཨ་ནི་གཟུགས་པོ་ལས་སོ་སོ་གཟུགས་པོ་ལས་འཕྲོད་བསྟེན་དེ་གལ་ཆེན་པོ་ད་ང་ཡིན་ན་འོ་དེ་གཟུགས་པོ་ལ་འཕྲོད་བསྟེན་དེ་གལ་ཆེན་པོ་གཏོང་གི་ང་འཕྲོད་བསྟེན་དེ་ཁག་གཉིས་ལ་ལྟ་ནས་བྱེད་ཀྱི་ཡོད་ར། ངའི་ག་ཅི་རྩིས་གཞི་འདྲ་བོ་དེ་འཕྲོད་བསྟེན་ག་ཅིག་བྱེད་ཀྱི་ཡོད་ན་ད་ང་དུག་ལོག་འདྲ་མི་འདྲ་གྱོན་དགའ་བོ་ར། དུག་ལོག་འདྲ་མི་འདྲ་གྱོན་འགྲོ་དུས་ར་ཡ། དུག་ལོག་མང་པོ་ཅིག་ཉོས་ར། དུག་ལོག་མང་པོ་ཅིག་ཉོས་ཨ་ནི་ཡང་ཟ་རྒྱགས་པ་ཆགས་དེ་ཅི་ན་གཅིག་འདི་ར་ཡ། རྗེས་ལ་དུག་ལོག་སྙིང་རྗེ་མོ་དེ་ཚོ་གྱོན་རང་འོང་ད་གཅིག་འོ་དེ་རེད། འོ་དེ་འདྲ་འགྲོ་རེད་ཤག་གཉིས་དེ་ནས་ཨ་ནི་ག་རེ་སོ་སོ་གཟུགས་པོ་འཕྲོད་བསྟེན་ཡག་པོ་ལ་health is wealth ལབ་གི་ད། རྒྱུ་ལ་ཡ་དེ་ག་ཚོད་ཡོད་ནས་གཟུགས་པོ་ཡང་མཉམ་དུ་གལ་ཆེན་པོ་རེད་འདུག་ལ་ཡ། དེ་བྱས་ནས་རྟག་པར་སོ་སོ་གཟུགས་པོ་ལ་སོ་སོ་གིས་འདི་མ་བྱས་ན་སུ་བྱེད་ཅིག་མ་ར། སྙིང་རྗེ་ལ་ནི་ཁྱོད་རང་གཟུགས་པོ་རེད་ངས་བྱེད་རོགས་བྱེད་ལབ་ཡོད་མ་ར། འོ་དེ་འདྲ་འགྲོ་རེད། ཨ་ནི་མཐའ་མ་དེ་འོ་དེ་འདྲ་ཡིན། ཨ་ནི་ང་རང་ཡང་ལོ་རྟག་པར་དེ་འདྲ་བྱེད་ཀྱི་ཁ་ལོ། ཐབས་ཤེས་དམིགས་ཡུལ་ཡ་འོ་དེ་ལས་བྱེད་ཐུབ་ས་ད། ད་གཅིག་བྱེད་ཐུབ་ར་ད་བྱེད་མ་ཐུབ་ཁག་མི་འདུག་འོ་དེ་འདྲ་བསམ་གྱི་འདུག་ཡ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། V4 སྒྲོལ་དཀར་ཕེ་མི་ལི་ལ་ཨ་ད་བར་དུ་རྒྱབ་སྐྱོར་ཡག་པོ་གནང་ཤག་མུ་མཐུད་གནང་རོགས་གྱིས། ཨ་ནི་ཚང་མ་ལ་རྗེས་ལ་མཇལ་ཡོང་། བཱའི་བཱའི། ཡ་ཡ་མཇུག་མ་ཡིན་ད། ད་ཡིན་ནའི་ཡ་ད་མིན་འདི་ཡུལ་གཞན་པ་དེ་ཚོ་ལ་ཡུ་ཊུབ་པ་བོད་པ་ཡུ་ཊུབ་པ་ལ་ཅ་ལེན་ཇི་ཡོད་ནི་སུ་ཡོད་ནི་ང་ཚོ་ལ་V4་ཌོ་ག་ལ་ཊེག་བྱེད་དུ་ར་ཨ་ནི་ལྟ་བ་མ་རེད། པད་མ་ད་ཆུ་ནང་འཛུལ་ཡིན་པས་འཁྱག་པ་ནང་། རྐང་པ་འཛུལ་ཡིན་པས། པད་མ་ལ་འཛུལ་ཡིན་པས། རྐང་པ་འཛུལ་ཡིན་པས། གྲང་མོ་ད། ཨ་ཕ་ཡག་པོ་ཕྱིས་སེ་ཐང་ས། ད་ལ་ཡག་པ་ལ། ཇོ་མ་པད་ཐང་ས་ཨ་ཕ་འགྲོ་ཆ་དུས་བྱས་ཡིན་པས། གཅིག་བྱས་ན། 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 ཨ་ནི་ང་ཚོ་ལྟད་མོ་ལྟ་མཁན་མི་དེ་ཚོ་ལ་གཅིག་ལབ་ད། ཡ་བུ། ཚང་མ་ལ་ལ། ང་ཚོ་ལྟད་མོ་ལྟ་བ་ལ་ཧ་ལ་ར། དེ་འདྲ་འགྲོ་ཞིག་རེད་ཤག་ར། ད་ང་ཚོ་ཨ་ཕ་ཁོ་ར་གི་བསམ་རྒྱུ་དེ་བྱེད་ཡ་རག་སོང་། ཨ་ནི། ཡ་ད་ཁོ་ར་གི་བསམ་རྒྱུ་དེ་བྱེད་རེད། ཨ་ནི་ཁོ་རང་གི་ཚོར་སྣང་དེ་ཁྱེད་ཚོ་ལ་བཤད་ཡོད་རེད་ར། ཨ་ནི་འོ་འདྲ་འགྲོ་བྱེད། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། དེ་མ་ལ་བའི། བའི། སབ་སི་ཀ་རའིབ་བྱེད་པ། ཡ། ཡ་ཡ་ཚེ་རིང་ཚང་མ་ལ། ཨ་ནི་ང་ཚོ་དེ་ད་ད་ལྟ་གང་ག་ཅེ་དེ་ནི་མ་ཁྱེད་དང་ང་དྲན་པ་བརྗེད་སྐད་ཆ་བཤད་དེ་ར་ཡ། ཇ་ཡོད་རེད་དེ་ཕོར་པ་ཡོད་ནང་ལ་ར། ཕོར་པ་ཡོད་རེད། མི་འདུག་ང་དང་པོ་ད་གཅིག་ཟེར་དང་པོ་གྲ་སྒྲིག་འགྲོ་ག་ལ་བར་འདི་འདྲ་འགྲོ་གཅིག་ཡ། ཟེར་ན་ང་འདི་ནི་དཀའ་མོ་བྱུང་། ཇུས་ད་ར་ད་ནོ་མ་ཅི་ད་སོ་བོ་སོང་མོ་རི་ལེག་ཤི་ར་ད་ཀིའུ། ཇ་ར་ལ་པད་མ་ལ་སྤྲད་ད། ཇ་བླུགས་ད། གང་ས་ཆ་གོ། རྐང་པ་འདི་འཇོག་ཚར་ར་རྐང་པ་འདི་ཡང་འདོད་འདི་ཆི་དེ་ཤི། ཚ་དེ་དོ། ཡ་ཚ་དེ་ཤི་མཛུ་གུ་པ་རུ་ལ་ད་ཁང་པ་གི་མཛུ་གུ་པ་རུ་ལ་རྐང་པ་ལ་སེ། བོད་ཇ། ཇ་བོད་ཇ། བོད་ཇ། ཇ་བོད་ཇ། ཇ་མངར་མོ་མ་རེད་ཨ་མ། ཡ་འོ་འདི་ན་ཏིས་ལུ། ཨ་ལས་རྐང་པ་ད་འདོད་ཚ་དེ་དོ། ཡ་རྐང་པ་མཛུ་གུ་པ་རུ་ད་འདི་ཤི་ད་རྐང་པ་ཡང་འདོད་འདི་འདུག་ཚ་ད་འདོད་ཚང་མ་སེན་སི་སླེབས་མི་འདུག་ངས་ད་གིན་འོ་འདི་ཁོ་ལ་ཡིན་པ་འདི་ནང་ལོགས་འཛུལ་དུས། ད་ལྟ་ཆུ་རྒྱས་དུས་ཇུ་ཏ་འདྲ་གྱོན་འདུག་ཡ་བྱེ་མ་ནང་འགྲོ་ཡ་འོ་འདི་གྱོན་ལ་ཡིན་ད་ཁོ་འོ་འདི་མོ་གོ་ལ་ས། ངས་ལ་ས་ཆུ་ནང་དང་པོ་མ་འཛུལ་དུས་རྐང་པ་མི་གི་ཏིས་སེ་སེ་ཀན་ཁ་ཤས་ཤིག་མ་འདུག་རོ་རྐང་པ་ཟུག་བར་འདུག་ད་ཡིན་ན་གཟུགས་པོ་གཞན་པ་འདྲ་ཚོར་གི་མི་འདུག་ན་ཡ་ད་རྐང་པ་ད་ད་འདོད་འདི་ཇི་ལྟར་ད་རྐང་པ་ཡ་འདོད་འདི་ཇི་ནང་ལོགས་ལ་འདི་ཚ་བེར་འགྲོ་ད་འདོད་སེན་ཚང་མ་མི་འདུག་ར་གཞན་འདི་ཇུ་ཏ་འདི་གྱོན་ཅིག་ཚ་ལེ་བ་ར་མི་འདུག་གཟུགས་པོ་འདི་ཚོ། ཚ་བོ་ཆགས་སོང་། གཟུགས་པོ་ཚང་མ་འདི་ཡ་དུག་ལོག་དང་པོ་འདི་གྱོན་དུས་ནི་ཁོ་ར་ཚ་བོ་ཆགས་འདུག་འདི་འདི་བྱེད་འདུག་ཡ། མི་ད་ད་ང་འདུག་བྱེད་ར་རླངས་པ་འཇོག་པ་ཞིག་འདུག་ཕ་ཕ། ཡ། ཨོ་གཟབ་གཟབ་བྱེད་ཡ། ཨོ་པད་མ་ཅིག་ཇ་བུད་འགྲོ་བྱེད་ས། ངའི་ཞིམ་པོ་དེ་ནི་ང་ཇ་མངར་མོ་ཞིམ་པ་འདུག་མངར་མོ་ཞིམ་པ་འདུག་ཨ་ཕ་དང་གཅིག་པ་ར་ཨ་ཕ། ཇ་ཀ་རག་ཅའི་རེད། ང་ཀ་རག་ཅའི། ཡ་ཨ་ནི་ཡ་བོད་ཇ་འདི་འདྲ་ཞིམ་པ་འདུག་ཨ་ནི། ཨོ་ཁེ་ཅེར་སི། ཡ་ད་བཏུང་ད་བཏུང་གྲང་མོ་འདུག་ཡ་ཡ་ཚེ་རིང་ཚང་མ་ལོ་ཨ་ནི་བཀའ་དྲིན་ཆེ། འགྲོ་ག་ནང་མི་ལ་རྒྱབ་སྐྱོར་གནང་བ་ཨ་ནི་མུ་མཐུད་ནས་ད་འདོད་དེ་ང་ཚོ་བཞི། དེ་འདྲ་ཚང་མ་པད་མ་དང་སོ་ཚང་མ། ཡ་ཚང་མ་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། Like and subscribe བྱེད་པ། ཐུགས་རྗེ་གནང་ཚང་མ་ལ་ཨ་ནི་ང་ཚོ་བཞི་V4་འགྲོ་ག་ཕེ་མི་ལི་ལ་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། ཨ་ནི་ཡང་རྗེས་མ་མཇལ་ཡོང་། Bye bye.